བྱས་བྱས་ཨ་འདི་གསུངས་སོང་ཞུ་གི་ཡོད་རེད། ད་ང་ཚོའི་དྲི་བ་འདི་ག་པར་སླེབས་བསྡད་པ་ཟེར་དུས། རྒྱ་ཕྱོགས་ངོས་ནས་ཁོ་རང་ཚོ་གི་གུ་ཡངས་མ་བྱས་པ་ཡིན་འདྲ་ག་རེ་མ་བྱས་འདི་ཕར་ཕུད། ད་ང་རང་ཚོའི་ངོས་ནས་བོད་མིའི་ངོས་ནས་ནས་འདྲ་སྐྱབས་བཅོལ་བོད་གཞུང་གི་ཡིན་ནས་བོད་མི་ཆ་ངོས་ནས་ནས་འདྲ་ད་ལྟ་བར་དུ་ལ་ཡ་གྲོས་མོལ་གནང་བའི་སྐབས་ལ་ཡ་ཨ་ནི་ཕ་གི་ལ་འཆར་གཞི་ལས་འགུལ་གཏན་འབེབས་བྱེད་ཕྱོགས་ཐོག་ལ་ཡ་འཐུས་ཤོར་ཕྱིན་ཡིན་ནམ་མིན་ན། ང་རང་ཚོ་ངོས་ནས་ཁོ་རང་ཚོར་འབྲེལ་བ་བྱེད་སྟངས་ཐོག་ལ་ཡ་འཐུས་ཤོར་ཕྱིན་ཡིན་ན། ཁྱེད་རང་ལ་ཡ་ད་ང་ཚོ་ག་རེ་ཞུ་ཡིན་ཡ། དེ་འདྲས་ཀྱི་དགོངས་པ་ཅིག་བཞེས་བྱས་ཁྱེད་རང་ངོས་ནས་ང་རང་ཚོའི་ངོས་ནས་བསམ་བློ་ཅིག་བཏང་བྱས། དེ་འདྲས་དེ་འདྲས་བྱས་པ་ཡིན་ན་དེ་འདྲས་ཡོང་ས་རེད་ཟེར་བྱས་བྱས་དེ་འདྲས་ཀྱི་དགོངས་པ་བཞེས་བྱས་བྱས་བྱས་བ་དེ་ལ་ཡ། ང་རྒྱ་ནག་གི་བོད་ཀྱི་ས་ཁུལ་གྱི་དེ་ཚང་གི་ཐོག་ནས་བསམ་ཚུལ་གཅིག་ག་རེ་ཟེར་ན་ད་ང་ཚོ་རྒྱ་གཞུང་རྒྱ་བོད་ཀྱི་འབྲེལ་བ་འདི་མུ་མཐུད་དུ་ཤུགས་རྒྱག་དགོས་རེད། ཡིན་ན་ད་ལྟ་གི་གཞུང་གི་དབང་ཆ་ཟིན་པ་སྐབས་ལ་ད་ང་ཚོ་གཞུང་འབྲེལ་ཅིག་གི་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཡིན་ན་ང་ཚོ་ག་རེ་གལ་ཆེན་པོ་མཐོང་གི་འདུག་ཟེར་ན། ང་ཚོ་བོད་མི་སྤྱི་ཚོགས་ཧྲག་ཏུ་ལྟ་བཟོ་དགོས་རེད་བསམ་གྱི་འདུག་ད་དཔེ་བཞག་པ་ཡིན་ན་ད་གིན་ང་ཞུས་པ་ནང་བཞིན་རེད། ཞུས་པའི་སྐབས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡོད་པ་དང་བོད་ནང་གི་འབྲེལ་བ་ཅིག་ཡོད་ཡོད་པ་རེད། ངེས་པར་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ངེས་པར་དུ་འབྲེལ་བ་ཡིན་དགོས་རེད། ད་ང་ཚོ་རྩ་དོན་ནི་ཡག་པོ་ཅིག་སྒྲུབ་དགོས་བྱུང་ན། ང་ཚོ་ཡིན་གཅིག་མིན་གཅིག་སྒྲིག་གཞི་འདི་ཧྲག་ཏག་ཏག་ཅིག་དགོས་ཀྱི་རེད། སྒྲིག་གཞི་འདི་ཧྲག་ཏག་ཏག་ཡོང་ཡ་གཅིག་ནི་གཙོ་བོ་གཅིག་ག་རེ་རེད་ཟེར་ན། བོད་ནང་གི་བོད་མི་ཚོ་ང་ཚོ་བཙན་བྱོལ་གཞུང་འདི་ང་ཚོ་སྐུ་ཚབ་ཡིན་ཟེར་ནས་ཁས་ལེན་དགོས། ཁས་ལེན་ཡ་བྱས་ཏེ་ང་ཚོ་བཙན་བྱོལ་གཞུང་གི་ལས་ཀ་བྱེད་སྟངས། ཞིབ་འཇུག་བྱེད་སྟངས། སྲིད་བྱུས་འཆར་གཞི་བཏོན་སྟངས། འདི་ཚོ་ཚང་མ་ང་ཚོ་ཤུགས་རྒྱབ་དགོས་རེད་བསམ་གྱི་འདུག་ང་ཚོ་ད་ལྟ་ང་ཚོ་ཤུགས་ཚང་མ་རྒྱ་གཞུང་ང་ཚོ་ལ་ཡ་བྱེད་ཡ་ལ་ཤུགས་རྒྱབ་ཡིན་ན། འདི་པར་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་དང་ང་ཚོ་གི་ནུས་པ་སྤྱིར་གྱི་ནུས་པ་འདི་ཡར་རྒྱས་བཏང་ཡ་བསམ་བློ་མ་བཏང་པ་ཡིན་ན། ཁག་པོ་ཞེ་དྲག་རེད། ང་ཚོ་གོ་སྐབས་ཅིག་བྱུང་བ་ཡིན་ན་ང་ཚོ་གྲ་སྒྲིག་ཡོད་མ་རེད། ད་ད་ལྟ་ང་ཚོ་གྲ་སྒྲིག་གང་ཐུབ་ཐུབ་བྱེད་དགོས་རེད། ད་ང་ཚོ་བཙན་བྱོལ་གཞུང་ཟེར་ཡ་དེ་ད་ང་ཚོ་མང་པོ་ཅིག་གིས་ཅིག་ཡག་པོ་ཡག་པོ་འདུག་ཡག་པོ་མི་འདུག་ཟེར་བ་རེད། ད་ང་ཚོ་སྒྲིག་གཞི་ད་ལྟ་ཡོད་པ་དེ་འདི་རེད། ཡག་ག་ཅིག་ཡིན་ན་སྡུག་ག་ཅིག་ཡིན་ན་ཡར་རྒྱས་གང་ཐུབ་ཐུབ་བཏང་ཡ་ཐབས་ཤེས་བྱེད་དགོས་རེད། ད་ང་ཚོ་རྩ་དོན་ག་རེ་ཡིན་ན། ཐབས་ཤེས་གནང་ཡ་སྒྲིག་གཞི་གཅིག་དགོས་པ་རེད། སྒྲིག་གཞི་ཧྲག་ཏག་ཏག་ཡོད་ན་མི་གཅིག་འཛོམས་ན་གཉིས་འཛོམས་ན་འཐབ་རྩོད་དེ་མུ་མཐུད་དུ་གོང་འཕེལ་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོ་ད་ལྟ་འདིའི་ཐོག་ནས་ཤུགས་རྒྱབ་དགོས་རེད་བསམ་གྱི་འདུག་དེ་འདྲས་ཅིག་ཤུགས་རྒྱབ་པ་ཡིན་ན་ད་ང་ཚོ་རང་བཞིན་གྱིས་གལ་སྲིད་གོ་སྐབས་ཅིག་བྱུང་བ་ཡིན་ན་ད་རྒྱ་ནག་ནང་གི་གནས་ཚུལ་དེ་ག་འདྲས་ཅིག་ཡོད་མ་ཡོད་ང་ཚོ་ཚང་མ་ཤེས་ཤེས་ཀྱི་མ་རེད། ངལ་རྩོལ་ཅིག་འཛིན་པ་ཡིན་ན་ང་ཚོ་གོ་སྐབས་ཟིན་ཆོག་ཆོག་ཅིག་ཡོད་རེད། ད་ང་ཚོ་ད་ལྟ་སྒྲིག་གཞི་འདི་ནང་ནས་ད་སྤྱི་འཐུས་ཟེར་ཡ་དེ་ལྷན་ཚོགས་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་སྤྱི་འཐུས་ནང་ནས་མི་ཡག་པོ་མ་ལེན་པ་ཡིན་ན། ཅི་བསམ་ཡོད་མཁན་བསམ་བློ་རྒྱ་ཆེན་པོ་ཕུགས་རིང་པོ་བཏང་ཐུབ་མཁན་མ་ལེན་པ་ཡིན་ན། ང་ཚོ་ལས་ཀ་བྱེད་ཡ་ཁག་པོ་ཞེ་དྲག་རེད། དེ་ཡིན་ཙང་ང་ཚོ་ད་ལྟ་འདིའི་ཐོག་ནས་སྒྲིག་གཞི་དང་ང་ཚོ་སྤྱི་ཚོགས་ཡར་རྒྱས་བཏང་ཡ་འདིའི་ཐོག་ནས་ཤུགས་རྒྱག་དགོས་རེད་བསམ་གྱི་འདུག